ཨོ་ལགས་སོ། ད་ང་ཚོ་ཞི་བདེའི་དོན་ནི་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ། དངོས་དང་བརྒྱུད་པའི་སྒོ་ནས་མཉམ་ཞུགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། དེ་ནས་ད་ང་ཚོ་འདི་ནས་མར་རྣམ་པ་ཚོ་ལ་ཞུ་བཞིན་པ་དེ། ད་བདེན་པ་བཞི། བདེན་པ་བཞི་གི་ནང་ནས་ད་ག་རེ་རེད་ཟེར། བདེན་པ་གཉིས་པ་ཀུན་འབྱུང་བདེན་པ། ད་ཀུན་འབྱུང་བདེན་པ་དེ་ལ་ཡང་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་ནང་ནས་ད་ཉོན་མོངས་པའི་ཀུན་འབྱུང་། ད་ཉོན་མོངས་དེ་ལ་ཡང་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་གཉིས་ཀྱི་ནང་ནས་ད་ལྟ་རྩ་བའི་ཉོན་མོངས་པའི་སྐོར་དང་། ད་རྩ་བའི་ཉོན་མོངས་པ་དེ་ལ་ཡང་ང་ཚོ་དྲུག་ཡང་ན་10། ཁ་སང་ངས་འདི་སྔོན་གྱི་འཛིན་གྲྭ་འདི་ནང་ལ་ཕྱེ་སྟངས་འདི་རྣམ་པ་ཚོ་ལ་ཞུས་ཚར་ཡིན་པ། ད་དེ་ག་རེ་རེད། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ་ལྟ་བ། འོ་དེ་དྲུག་པོ་དེ་ཨ་ནི་བྱས། ད་དེ་དྲུག་གི་ནང་ནས་འདོད་ཆགས་ཀྱི་སྐོར་འདི་ངས་ཞུས་ཚར་བ་ཡིན། ཁོང་ཁྲོ་བྱས། ད་ང་རྒྱལ་སྤྱིར་བཏང་བྱས་ནས་མ་རིག་པ་ལྟ་བ། འོ་དེ་བར་ཐེ་ཚོམ་བར་དུ་ཅིག་ངོ་བོ་དང་བྱེད་ལས་བསྡུས་བསྡུས་ཅིག་ཞུས་ཚར་བ་ཡིན། ཡིན་ན་ཡང་དེ་རིང་སྐབས་སུ་བབ་པ་དེ། འདི་ང་རྒྱལ་གྱི་སྐོར་ལ་ཡང་ཁ་སང་ངས་རྣམ་པ་ཚོ་ལ་ང་རང་གི་བློ་ཐོག་ནས་ཕར་རྣམ་པ་ཚོ་ལ་ཡང་ཅིག་དེའི་ལུང་ཁ་ཤས་ཅིག་སྐྱོར་ནས་འགྲེལ་བཤད་ཅིག་བརྒྱབ་པ་མ་གཏོགས། ཡང་ཁྱེད་རང་ཚོ་ལ་ཅིག་ཡི་གེ་དེ་མཐོང་བའི་ཐོག་ནས་འགྲེལ་བཤད་ཅིག་བརྒྱབ་རག་མ་སོང་། དེ་ཡིན་དུས་སྒང་ལ་ད་དེ་རིང་ངས་དེའི་ང་རྒྱལ་གྱི་སྐོར་དེ་ལ་རྣམ་པ་ཚོ་ལ་ཡང་བསྡུས་བསྡུས་ཅིག་ཞུ་གི་ཡིན། ད་སྤྱིར་བཏང་གི་ཆ་ནས་ང་རྒྱལ་ཟེར་བ་དེ་ཁ་སང་ངས་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཀྱང་ང་རྒྱལ་ཟེར་བ་དང་སྤོབས་པ་ཟེར་བ་གི་ཁྱད་པར་དུ་འདི་ནས་ཤེས་དགོས་ཡ་དང་། ང་ཚོ་ལ་གང་དགོས་ཡ་དེ་ཨ་ནི་སྤོབས་པ་དང་སེམས་ཤུགས་དང་བློ་སྟོབས་ཟེར་བ་དེ་དགོས་པ་དང་། ང་རྒྱལ་ཟེར་བ་དང་རྣམ་པ་ཐམས་ཅད་དུ་ང་ཚོ་ལ་མ་དགོས་པ་ཅིག་འདི་ནི་ང་རྒྱལ་ཟེར་བ་དེ་ང་ཚོ་ལ་ཡོད་པ་ཡིན་ན། སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་ཡོན་ཏན་གསར་དུ་སྐྱེས་པ་ལ་གེགས་བྱེད་པ། ཡོན་ཏན་གང་ཡོད་པ་དེ་ཡང་ཉམས་འགྲོ་ཡ། དེ་འདྲ་ཅིག་ཆགས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་དུས་སྒང་ལ། ང་རྒྱལ་ཡོད་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ། ཡོན་ཏན་དང་ཡོན་ཏན་ཅན་ལ་ཡང་གུས་ཞབས་སླེབས་དགོས་མ་རེད་ཟེར། ཡོན་ཏན་དང་ཡོན་ཏན་ཅན་ལ་ཡང་མ་གུས་པ་ཆགས་ཡོང་དུས་སྒང་ལ་ཡང་སོ་སོ་གི་ཡོན་ཏན་དེ་ཡིན་ན་གང་ཡོད་པ་དེ་ཡང་ཉམས་འགྲོ་ཡ་ཅིག་དང་། ཨ་ནི་ཅིག་ཡོན་ཏན་གསར་དུ་སྐྱེས་པ་ལ་ཡང་གེགས་བྱེད་མཁན་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར། ད་ག་ནང་བཞིན་གྱི་ཅིག་རྒྱུ་དཔལ་འབྱོར་བསགས་བསྡད་མཁན་ཚོང་རྒྱབ་མཁན་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་ང་རྒྱལ་དེ་ཡོད་པ་ཡིན་ན་སོ་སོ་གི་ཚོང་དེ་ཏག་ཏག་སྤུས་དག་པོ་ཅིག་རྒྱབ་ཐུབ་ཀྱི་མ་རེད། དེ་ཡིན་དུས་སྒང་ལ་སྤོབས་པ་དང་བློ་སྟོབས་ཟེར་ཡ་དེ་སེམས་ཤུགས་དེ་ཡོད་པ་ཡིན་ན་ཚོང་རྒྱབ་མཁན་ཅིག་ཡིན་པ་ཡིན་ན་ཚོང་སྤུས་དག་རྒྱབ་ཐུབ་ཀྱི་རེད། ཡར་རྒྱས་འགྲོ་གི་རེད། འོ་ད་དེ་འདྲ་ཅིག་ཁ་སང་ནས་ཞུས་ཡིན་པ། ད་དེ་རིང་འདི་ནང་ལོགས་ལ་རྣམ་པ་ཚོ་ལ་བསྟན་བསྡད་ཡོད་པ་དེ་རེད། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར་ཡ་དེ་རེད། ང་རྒྱལ་ཟེར་ཡ་དེ་ང་ཚོ་གཟུགས་ཅན་གྱི་ངོ་བོ་འདྲ་བོ་ཅིག་ཡོད་པ་ཡིན་ན་རྡོག་རྡོག་ཅིག་རེད། རྡོག་རྡོག་དེ་སྒང་ལ་ཆུ་ག་ཚོད་བླུགས་བཞག་པ་ཡིན་ན་ཁོ་སྒང་ལ་ཡང་ཆུ་འཁྱིལ་ས་ཡོད་མ་རེད། ཁོ་རྡོག་རྡོག་ཡིན་སོང་ཙང་ཆུ་དེ་མར་འགྲིམ་འགྲོ་གི་རེད་པ། ཆུ་ཟེར་ཡ་དེ་ཅིག་བདེ་པོ་དང་གཤོང་གཤོང་དེ་འདྲ་ལ་བསྡད་གི་རེད་མ་གཏོགས་རིལ་རིལ་གི་སྒང་ལ་ཆུ་བསྡད་ཡ་གི་འོ་དེ་ནི་ཁོ་གནས་ཡོད་མ་རེད་པ། འོ་དེ་གཅིག་གསུང་གི་རེད། དེ་དཔེ་གི་སྒོ་ནས་གསུང་གི་འདུག་དཔེ་ཡག་པོ་འདུག་ཨ། བྱས་ཙང་འདི་ཚོ་ལ་བལྟས་པ་ཡིན་ན་ཡང་ང་ཚོ་ང་རྒྱལ་ཟེར་ཡ་དེ་ང་ཚོ་ལ་རྣམ་པ་ཐམས་ཅད་དུ་མི་དགོས་པ་ཅིག་ཡིན་པ་དེ་འདི་ཚོ་ལ་བལྟས་ནས་ཧ་གོ་གི་འདུག་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས། ད་དེའི་འོག་ཏུ་ལ་ཅིག་ག་རེ་ཡོད་རེད་ཟེར། ཡོན་ཏན་མེད་པ་ང་རྒྱལ་ཆེ། སྙེ་མ་གཏོང་བ་མགོ་འཕང་མཐོ། འོ་དེ་རེད་ད། ཡོན་ཏན་མེད་དེ་ཉིད་དུ་ཧ་ཅང་གི་ང་རྒྱལ་ཆེན་པོ་ཡོད་རེད་ཟེར། ག་རེ་ཁོ་རང་ཅིག་ཏོག་ཙམ་ཤེས་པ་ཡིན་ན་ཡང་། དེ་ལ་དམིགས་ནས་སོ་སོ་ཁེངས་སེམས་དེ་དཔེ་ཞེ་པོ་ཅིག་སླེབས་གི་རེད་ཟེར། དེ་ཡོན་ཏན་མེད་པའི་རྟགས་བསྟན་བསྡད་དགོས་རེད་ཟེར། འོ་དེ་རེད། སྙེ་མ་གཏོང་བ་མགོ་འཕང་མཐོ། ང་ཚོ་ནས་དང་པོ་སྨིན་ས་དེ་ལ་ཡང་དེ་ནི་ཁོ་རང་དེ་སྙེ་མ་ཟེར་ཡ་ཅིག་ཡོད་རེད། འོ་སྙེ་མ་དེ་ཁོ་དེ་ནང་ལ་འབྲུ་མ་སྨིན་པའི་གནས་སྐབས་དེ་ལ་ཀེ་རེ་བྱས་ནས་ཡ་འདི་འདྲ་བྱས་ནས་བསྡད་གི་རེད། ཁོའི་ནང་ལ་འབྲུ་དེ་སྨིན་ཡོང་དུས་སྒང་ལ་དེ་ནི་མར་གུག་ཡོང་གི་རེད། བྱས་ཙང་ཡོན་ཏན་ཡག་པོ་ཡོད་དེ་ཉིད་དང་དངོས་གནས་དྲང་གནས་སེམས་རྒྱུད་ཡག་པོ་ཡོད་དེ་ཉིད་ཀྱི་ཡོན་ཏན་ཇི་ཙམ་ཆེན་པོ་ཆགས་པ་དེའི་ཚོད་ཀྱི་ཨ་ནི་ཅིག་མི་ཚང་མ་ལ་ཡང་གུས་ཞབས་དེ་སླེབས་གི་རེད། ཅིག་དཔོན་པོ་དང་མིང་ཆེན་པོ་དང་གོ་ས་ཆེན་པོ་ཇི་ཙམ་སླེབས་པ་དེའི་ཚོད་ཀྱི་མི་མང་ལ་གུས་ཞབས་དེ་སླེབས་གི་ཡོད་རེད། དེ་འདྲ་འདུག་ཡ། ང་རང་ཚོ་ཅིག་སོ་སོ་ཅིག་དཔོན་པོ་འདྲ་བོ་དང་དེ་འདྲ་གི་གོ་ས་ལ་སླེབས་འོང་དུས་སྒང་ལ་སུ་གང་ལ་ཡང་མ་བརྩི་མཁན་དེ་འདྲ་ཡོང་གི་རེད་བ། དེ་འདྲ་ཙམ་དུ་མ་ཟད་པའི་ཅིག་དངོས་གནས་དྲང་གནས་ཅིག་དེ་ཚོ་གི་ཅིག་མདུན་ལ་ཅིག་བཅར་ས་འགྲོ་བ་ཡིན་ན་ལས་སླ་བོ་གི་ཡ་བྱེད་གི་མི་འདུག་བ། དེ་ནི་དེ་ཚོ་ག་རེ་རེད་ཟེར་ཏེ་གཙོ་བོ་དེ་དངོས་གནས་དྲང་གནས་ཁོ་ག་རེ་ཟེར་ནང་ལོགས་ཀྱི་དེ་ནི་བསམ་པ་བཟང་པོ་ཟེར་ཡ་དེ་གི་རྒྱ་མ་ཆོག་པའི་རྒྱུ་མཚན་རེད་བ། དཔེར་ན་ང་རང་ལ་ཡིན་ན་དངོས་སུ་དེ་ནི་ཉམས་མྱོང་མང་པོ་བྱུང་། ལས་ཁུངས་དང་དེ་འདྲའི་ནང་ལ་དེ་ནི་དངོས་སུ་ཕར་བཅར་ནས་དངོས་གནས་དྲང་ཅིག་སོ་སོ་ཅིག་དཔེ་ད་ག་ཙམ་མ་རེད། ཡང་ང་ཚོ་ཅིག་དཔེ་ཀྲོག་ཀྲོག་འགྲོ་ཞེ་པོ་ཅིག་ནས་འགྲོ་གི་ཡོད་པ་ཡིན། དངོས་གནས་དྲང་གནས་ཅིག་སོ་སོ་གི་ཐོག་ནས་དཔེ་ག་ཚོད་ཐུབ་ཐུབ་ཀྱི་ཅིག་གུས་ཞབས་བྱས་དེ་འདྲ་བྱས་པ་ཡིན། ཕར་ཕྱོགས་དེ་ལས་སླ་བོ་ཐོག་ནས་ཡ་མ་བྱས་པ་དེ་འདྲའི་མང་པོ་ཡོང་གི་འདུག་བྱས་ཙང་དེ་ནས་ཡོང་དུས་སྒང་ལ་ང་རང་ཚོ་བོད་མི་གི་བཟང་སྤྱོད་ཟེར་ཡ་དེ་ཧ་ཅང་གི་ དེ་འདྲའི་འདྲ་བོ་ཅིག་དེ་གང་དེ་འདྲའི་དེ་འདྲའི་བྱས་ནས་ཉམས་འགྲོ་ཡ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་ཚོ་དངོས་གནས་དྲང་ནས་ལས་བྱེད་པ་པོ་ཟེར་ཡ་དེ་ང་ཚོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ལས་བྱེད་ཟེར་ཡ་དེ། ཁོ་ལས་བྱེད་ཟེར་ཡ་དེ་མི་མང་གི་མི་མང་ལ་ཞབས་ཞུ་བྱེད་མཁན་རེད། ག་རེ་བྱེད་རེད་ཟེར་དུས་ང་ཚོ་དཔེར་ན་ཅིག་ལས་བྱེད་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ལ་ཡ་ཕོགས་དང་ཅིག་ཕོགས་ཐོབ་ཀྱི་འདི་ཚོ་ཚང་མ་དང་མི་མང་ས་ནས་ཡར་བསྡུས་ནས་ཁོ་ཚོ་ལ་སྤྲད་དགོས་རེད་བ་ཡ། མ་གཏོགས་ཅིག་གནམ་ནས་བབས་བཞག་ཡ་འགྲོ་བ་དེ་ཅིག་དེ་འདྲ་མ་རེད་བ་ཡ། དེ་འདྲ་མིན་སོང་ཙང་ཕོགས་ཐོབ་དེ་ཡང་མི་མང་གི་ས་ནས་ཡར་བསྡུས་ནས་ཁོ་ཚོ་ཅིག་ཟླ་ཕོགས་དང་དེ་ཚོ་ཚང་མ་དེ་འོ་དེ་འདྲ་བྱས་ནས་ཡོང་གི་ཡོད་རེད། དེ་འདྲ་ཡོང་གི་ཡོད་སོང་ཙང་ཁོ་ཚོ་སྒྲུབ་ཡ་དེ་མི་མང་གི་དོན་སྒྲུབ་དགོས་ཀྱི་ཡོད་རེད། མི་མང་གི་ལ་བྱ་བ་བྱེད་དགོས་ཀྱི་ཡོད་རེད། མི་མང་གི་མངོན་འདོད་ནང་བཞིན་དུ་སྒྲུབ་ཐུབ་དགོས་ཀྱི་རེད། དེ་ག་ནང་བཞིན་གྱི་མི་མང་ལ་ཞབས་ཕྱི་ཞུ་དགོས་རེད། མི་མང་ལ་དངོས་གནས་དྲང་གནས་ཡག་པོ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཡུ་གེ་ཅིག་ལ་ཡར་སླེབས་ཚར་དུས་སྒང་ལ་དངོས་གནས་དྲང་གནས་དཔེ་ཁྱོན་ནས་ཅིག་དཔེ་ཅིག་སོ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 ་ཅིག་དཔེ་ཅིག་ཡར་ཁེངས་ནས་འོ་དེ་འདྲ་བྱས་པ་ཡིན་ན་ད་འདི་ང་རྒྱལ་ཟེར་ཡ་དེ་གི་གཙོ་བོ་གཙོ་བོ་དེ་ང་རྒྱལ་ཟེར་ཡ་དེ་གི་འོ་ཡོང་གི་ཡོད་རེད་བ། འོ་དེ་འདྲའི་དངོས་གནས་དྲང་གནས་ང་རང་ཚོ་སུ་དང་སུ་ཡིན་ན་དེ་འདྲ་བྱེད་ཀྱི་ཡོད་མ་རེད། ཅིག་སོ་སོ་ཅིག་ཡར་བལྟས་ཚེ་སྐོར་ས་འགྲོ་སླེབས་འོང་དུས་སྒང་ལ་ཡ་འོ་དེ་མི་མང་ལ་དེ་ལས་ཀྱང་དངོས་གནས་གུས་ཞབས་དང་ཞབས་ཕྱི་དེ་འོ་དེ་ནས་ཡོང་དགོས་ཀྱི་ཡོད་རེད་ཟེར། འོ་ད་དེ་འདྲའི་ཅིག་རེད། ད་དེ་ཚོ་མ་ཡོང་བ་ད་གཙོ་བོ་དང་འདི་ང་རྒྱལ་དེ་ཡིན་སོང་ཙང་འདི་ང་རྒྱལ་ཟེར་ཡ་དེ་གི་ཐོག་ནས་ངོ་སྤྲོད་དེ་འོ་དེ་ནས་ཞུ་དགོས་ཡ་གི་རྒྱུ་མཚན་དེ་དེ་འདྲའི་ཅིག་རེད། ད་དེའི་འོག་དེ་ལ་ང་ཚོ་ག་རེ་རེད་ཟེར་ཐེ་ཚོམ་སྐོར་དེ་ནི་ཁ་སང་འགྲོ་ཚར་རེད། ཐེ་ཚོམ་ལ་ཡག་བཙོག་གཉིས་ཡོད་པ་དང་འོ་དེ་འདྲའི། ད་དེ་ཐེ་ཚོམ་ཟེར་ཨ་ལས་ད་དེ་གང་དེ་ལ་བལྟས་ཚེ་ལྷག་སོང་ཡ། འོ་དེ་རེད། ད་དེའི་འོག་དེ་ལ་འདི་ལ་འདི་ནི་ང་རྒྱལ་ཟེར་ཡ་དེ་ང་ཚོ་ལ་འདི་ནི་མི་དགོས་པ་ཅིག་རེད། འདི་སྤོབས་པ་དང་བློ་སྟོབས་དང་སེམས་ཤུགས་ཟེར་ཡ་དེ་ང་ཚོ་ལ་ངེས་པར་དུ་དགོས་ཡ་ཅིག་རེད། འོ་ད་དེ་རེད། ད་འདི་དངོས་གནས་དྲང་གནས་ང་ཚོ་ཅིག་མགོ་ལ་བསྡད་མཁན་ཅིག་ཡིན་པ་ཡིན་ན་རེད། མི་མང་ཡིན་ན་རེད། སློབ་ཕྲུག་ཡིན་ན་རེད། སུ་དང་སུ་ཡིན་པ་ཡིན་ན་ཡང་འོ་དེ་ང་རྒྱལ་དེ་རྣམ་པ་ཐམས་ཅད་དུ་ཉུང་རུ་གཏང་དགོས་ཡ་ཅིག་དང་། ཨ་ནི་སྤོབས་པ་དང་བློ་སྟོབས་དང་སེམས་ཤུགས་ཟེར་ཡ་དེ་ངེས་པར་དུ་གང་ཐུབ་ཐུབ་ཀྱི་ཐོག་ནས་སོ་སོ་ཡོད་རྒྱུ་ལ་ཡ་དེ་སེམས་ཤུགས་སྤར་དགོས་ཀྱི་ཡོད་རེད་ཟེར། འོ་ད་དེ་འདྲའི་ཅིག་ད་དེ་ནས་ང་ཚོ་དེ་རེད། ད་ཐེ་ཚོམ་དང་ཨ་ནི་ལྟ་བ། ད་ང་ཚོ་དེ་ནས་སྐབས་སུ་བབ་པ་དེ་ལྟ་བ་ནང་ལ། ད་ལྟ་བ་ཟེར་ཡ་དེ་ག་རེ་ཤེས་རབ་ཉོན་མོངས་ཅན་ཅིག་ལ་ཟེར་གི་རེད། ད་དེ་ག་རེ་ཤེས་རབ་ཉོན་མོངས་ཅན་ཟེར་དུས་གང་ལ་ག་རེ་ཅིག་ཟེར་གི་རེད། ཡང་ན་ནི་ཡོད་པ་ཅིག་ལ་ཡང་མེད་པར་ལྟ་བ། ཡང་ན་ནི་མེད་པ་ཅིག་ལ་ཡང་ཡོད་པར་ལྟ་བ། ཡང་ན་ནི་ཡིན་པ་ཅིག་ལ་མ་ཡིན་པར་ལྟ་བ། ཡང་ན་ནི་མ་ཡིན་པ་ཅིག་ལ་དེ་ནི་ཡིན་པར་ལྟ་བ། ཡང་ན་ནི་བདེན་པ་ཅིག་ལ་ཡང་རྫུན་པ་ལྟ་བ། རྫུན་པ་ཅིག་ལ་ཡང་བདེན་པ་ལྟ་བ། འོ་དེ་འདྲའི་གི་ལྟ་བ་ཅིག་ཤེས་རབ་ཉོན་མོངས་ཅན་ཅིག་ལ་ཡང་དེ་ནི་ལྟ་བ་ཟེར་གི་ཡོད་རེད། ལྟ་བ། ད་ལྟ་བ་གི་བྱེད་ལས་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་གང་ལ། ལྟ་བ་ངན་པ་ཐམས་ཅད་རང་རྒྱུད་ལ་སྐྱེད་པར་བྱེད་ཀྱི་ཡོད་རེད། འོ་དེ་ལྟ་བ་ཟེར་ཡ་དེ་གི་ཐོག་ནས། འོ་དེ་དེ་འདྲ་ཡིན་སོང་ཙང་དེ་ནི་ལྟ་བ་ཟེར་ཡ་དེ་ང་ཚོ་ལ་རྣམ་པ་ཐམས་ཅད་དུ་མ་དགོས་པ་གི་ཅ་ལག་ཅིག་ཆགས་བསྡད་ཡོད་རེད། དེ་རེད། འོ་ལྟ་བ་དེ། ད་སྤྱིར་བཏང་གི་ཆ་ནས་ལྟ་བ་ལ་ལྟ་བ་ཡང་དག་པ་དང་། ཨ་ནི་ལྟ་བ་ངན་པའི་ཆ། འོ་དེ་ནི་ལྟ་བ་ཡང་དག་པ་དེ་དགོས་ཀྱི་ཡོད་རེད། རེད་བ་ཡ། བདག་མེད་པའི་ལྟ་བ་ཟེར་ཡ་འདྲ་བོ་དང་རེད་བ་ཡ། དེ་ནི་འོ་དེ་ནི་མི་རྟག་པ་རྟོགས་པའི་ལྟ་བ་ཟེར་ཡ་འདྲ་བོ་དང་རྟེན་འབྲེལ། དེ་ནི་རྟེན་འབྲེལ་ལ་སོགས་པ་དེ་ནི་རྟོགས་པའི་ལྟ་བ། འོ་དེ་ནི་དེ་ཚོ་ལྟ་བ་ཡག་པོ་རེད། ལྟ་བ་ཡག་པོ་ཡིན་སོང་ཙང་ཤེས་རབ་ཡང་དག་པ་རེད། ཤེས་རབ་ཡང་དག་པ་དེ་ང་ཚོ་ལ་དགོས་ཀྱི་ཡོད་རེད། ཤེས་རབ་ཉོན་མོངས་ཅན་དེ་ང་ཚོ་ལ་དགོས་ཀྱི་ཡོད་མ་རེད། ང་ཚོ་གི་བསམ་བློ་ནང་ལོགས་ལ་ཤེས་རབ་ཀྱི་ཆ་དེ་ལ་ཤེས་རབ་ཉོན་མོངས་ཅན་གྱི་ཆ་ཡོད་རེད། ཤེས་རབ་ཡང་དག་པའི་ཆ་ཡོད་རེད། ཤེས་རབ་ཡང་དག་པའི་ཆ་དེ་ང་ཚོ་ལ་དགོས་ཀྱི་ཡོད་རེད། ཤེས་རབ་ལོག་པའི་ཆ་ཟེར་ན་འགྲིག་གི་འདུག་ཤེས་རབ་ཉོན་མོངས་ཅན་ཟེར་ཡ་དེ་ང་ཚོ་ལ་དགོས་ཀྱི་ཡོད། འོ་དེ་ལྟ་བ་ངན་པའི་ཆ་དེ་རེད། ད་ལྟ་འདི་རྩ་ཉོན་དྲུག་གི་ནང་ཚན་གྱི་ལྟ་བ་གི་ཆ་དེ་རེད། ད་ལྟ་བ་དེ་ལ་དེ་ནི་ག་ཚོད། ད་ལྟ་བ་དེ་ལ་མར་དབྱེ་ཡོང་དུས་སྒང་ལ་ཡ་ག་ཚོད་ཡོད་རེད་ཟེར་དུས་སྒང་ལ། ལྟ་བ་ལ་ནང་ཚན་དེ་ལ་ཡ་དེ་ནི་མར་ཡོང་དུས་སྒང་ལ། རྩ་བའི་ཉོན་མོངས་པ་ནང་ཚན་གྱི་ལྟ་བ་དེ་ལ་ཡིན་ན་ལྟ་བ་ལྔ་ཡོད་རེད། ད་ལྟ་བ་ལྔ་དེ་ག་རེ་རེད་ཟེར་དུས་སྒང་ལ་ཡ། ཨ་ནི་དེ་འདི་འོག་དེ་ལ་དེ་ནི་ཁྱེད་རང་ཚོ་ལ་དེ་བསྟན་འདུག་ཨ། དང་པོ་དེ་ལ་ཡ་འཇིག་ལྟ། མཐར་ལྟ། ལོག་ལྟ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན། ལྟ་བ་མཆོག་འཛིན། འོ་ད་དེ་ལྔ་དེ་ད་ལྟ་བ་ལྔ་དེ་དེ་རེད། ད་ཁ་སང་ནས་ངས་རྣམ་པ་ཚོ་ལ་ཞུས་ཡིན་པ། ལྟ་བ་ལ་ལྔ་ཡོད་རེད། ལྟ་བ་ལ་ལྔ་ཕྱེ་བ་ཡིན་ན་ལྟ་བ་ལྔ་ལྟ་མིན་ལྔ་བཅུ། རྩ་ཉོན་དེ་ལ་10ཕྱེ་གི་ཡོད་རེད། ད་དེ་མ་ཕྱེ་བ་བྱས་ནས་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ལྟ་བ་ཐེ་ཚོམ་ཟེར་ནས་ལྟ་བ་དེ་ཁོ་རྡོག་རྡོག་གཅིག་བརྩིས་པ་ཡིན་ན་ནི་རྩ་ཉོན་དྲུག་ཆགས་འགྲོ་གི་ཡོད་རེད། འོ་དེ་དབྱེ་བསྡུ་གི་ཁྱད་པར་གཅིག་རེད། རེད་སོང་། ད་དེ་རིང་ང་ཚོ་འདི་ནས་མར་དེ་ཡིན་པ་འདི་ཡིན་ད། ད་འཇིག་ལྟ། མཐར་ལྟ། ལོག་ལྟ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན། ལྟ་བ་མཆོག་འཛིན། ད་འདི་ཚོ་གི་འགྲེལ་བཤད་དེ་ངས་རེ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 ་གི་འགྲེལ་བཤད་དེ་ད་འདི་འོག་ནས་མར་སྤང་བྱས་ནས་རྒྱག་གི་ཡིན། ད་དེ་རིང་གི་ང་ཚོ་ཆུ་ཚོད་ཕྱེད་ཀའི་འཛིན་གྲྭ་དེ་འོ་འདི་ནས་གཅིག་གི་ཐོག་ནས་བཞག་གི་ཡིན། ད་ངས་རྣམ་པ་ཚོ་ལ་ངོ་སྤྲོད་འདྲ་བོ་དེ་ག་རེ་ཞུས་ཡོད་རེད་ཟེར་དུས་སྒང་ལ། ད་ ཀུན་འབྱུང་བདེན་པའི་གི་ཆ་ལ་ཡ་རྩ་ཉོན། རྩ་ཉོན་གི་ནང་ནས་ང་རྒྱལ་ཟེར་ཡ་དེ་ག་འདྲ་ག་འདྲ་ཡིན་མིན་གི་སྐོར་ལ་ཡ་གཅིག་སྤྱིར་བཏང་གི་ཆ་ནས་ང་རྒྱལ་ཁོ་རང་ལ་ཡ་དབྱེ་བ་འདྲ་མི་འདྲ་མང་པོ་ཡོད་རེད། ད་དེ་ཚོ་རེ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 ་ནས་ཞུ་བསྡད་དགོས་ན་དཔེ་མི་སྲིད་དེ་ནས་མང་པོ་ཆགས་འགྲོ་གི་འདུག་འོ་དེ་ཆ་ནས་ཞུ་ཐུབ་གི་མི་འདུག་རེད་བ། རྣམ་པ་ཚོ་གི་ཡང་ལྟ་ཡ་དེ་གར་ལྟ་དགོས་རེད་ཟེར་དུས་སྒང་ལ། དབྱངས་ཅན་དགའ་བློ་ད་ལྟ་བསྡད་ཡོད་རེད། ག་རེ་ཟ། ཨ་ཅག་ཡོངས་འཛིན། འོ་ཁོང་གི་དེ་བློ་རིག་གི་སྡོམ་ཅིག་ཡོད་རེད། དེ་ལྟ་ཐུབ་ན་ཡང་ཡག་པོ་ཡོད་རེད། དེ་མིན་པ་ཡིན་ན་ཡང་ཅིག་བློ་རིག་ཡང་བསྡུས་བསྡུས་ཤོག་ལྷེ་12་13་དེ་འདྲ་མ་གཏོགས་མེད་ས་དེ་འདྲ་མང་པོ་ཡོད་རེད། དེ་ཚོ་ལ་ད་ག་རེ་ཟེར་ཉི་མའི་ཁྱེད་རང་ཚོ་ཡང་ད་ཅིག་འདི་ཚོ་རེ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 ་གྲངས་ཀ་དང་དེ་ངོ་བོ་རེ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 ་ལྟ་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་རྒྱལ་བ་རིན་པོ་ཆེ་གི་དེ་ནས་ཕྱག་དེབ་ཨ་ནི་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེབ་གཉིས་པ་དེ་ནང་ལོགས་ལ་ལྟ་བ་ཡིན་ན། ཁོ་ཡི་གེ་གང་ནས་སེམས་བྱུང་51ཟེར། དེ་སེམས་བྱུང་51དེ་སྡེ་ཚན་ལྔ་རུ་བགོས་ནས། སྡེ་ཚན་དྲུག་སྡེ་ཚན་དྲུག་ལ་བགོས་ནས་དེའི་ནང་ལ་ཡ་རྩ་ཉོན་དྲུག་ཉེ་ཉོན་20ཟེར་ནས་དེ་འདྲ་བྱས་ནས་རེ་རེ་འོང་དུས་སྒང་ལ། ད་དེ་རྩ་བའི་ཉོན་མོངས་པ་དྲུག་དེ་ག་ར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 ེ་དེ་ཚོ་ཚང་མ་དེ་འགྲེལ་བཤད་དང་ཨ་ནི་ཁུངས་དང་བཅས་པ་དཔེ་མི་སྲིད་ཉིད་ཀྱི་གསལ་བོ་བྱས་ནས་དེའི་ནང་ལ་གསུངས་ཡོད་རེད། འོ་དེ་ཚོ་ངེས་པར་དུ་རྣམ་པ་ཚོ་དོ་སྣང་བྱེད་དགོས། ད་དེ་རིང་སང་ཉིན་དེ་ཕྱག་དེབ་དེ་ཚོ་ནི་ག་ས་ག་བ་ནས་རག་ང་ཚོ་འདི་དཔེ་མཛོད་ཁང་ལ་ཡོད་ལ་ཡ་དེ་དེབ་དེ་ཡོད་རེད། འོ་དེ་སྒོར་མོ་300། སྟོད་ཆ་སྨད་ཆ་གཉིས་ཡོད་རེད། དེ་གཉིས་སྒོར་མོ་300མ་གཏོགས་མ་རེད། གོང་ཡ་ཆུང་ཆུང་བླུ་ཡོན་ཆུང་ཆུང་རེད། ད་སོ་སོ་དེ་མ་ཡིན་པའི་འཕྲུལ་དེབ་དེ་འདྲ་ཡང་མང་པོ་ཡོད་རེད། ཡང་རྣམ་པ་ཚོ་ལ་ཅིག་འཕྲུལ་དེབ་དེ་འདྲ་དགོས་ཡོད་པ་ཡིན་ན་ནི་ངས་དེ་ནས་ད་ང་རང་ད་བཏང་ཤེས་མེད། ད་ངའི་རོགས་པ་ལ་དེ་ནས་ལབ་ནས་དེ་ནས་བྱས་ནས་ཡང་བཏང་ཆོག་གི་རེད། ཡང་རྣམ་པ་ཚོ་ལ་དེ་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་མེད་མཁན་དེ་འདྲ་ཡིན་པ་ཡིན་ན་ང་ཚོ་འོ་དེ་ནས་འཕྲུལ་དེབ་དེ་ཕུལ་ཆོག་གི་རེད། འོ་དེ་ཅིག་དེབ་ཁོ་རང་དགོས་ཡོད་པ་ཡིན་ན་ད་འདི་ནས་ཡང་རག་གི་རེད། འོ་ད་དེ་དེ་འདྲའི་ཅིག་རེད། ཡ། ཡ་ད་དེ་རིང་ང་ཚོ་དེ་དེ་ཡིན་ད། ད་ག་ནང་བཞིན་གྱི་ད་ང་རྒྱལ་དེ། འོ་དེ་ནས་ང་རྒྱལ་གྱི་སྐོར་དེ་བྱས། ད་ང་རྒྱལ་ཟེར་ཡ་དེ་སྤོབས་པ་ཟེར་གྱི་ཁྱད་པར་དེ་ཤེས་དགོས་ཡ་ཅིག་དང་། ཨ་ནི་ད་ཅིག་ང་ཚོ་ཆོས་འཇིག་རྟེན་ག་རེ་སྦྱང་མཁན་ཅིག་ཡིན་པ་ཡིན་ན་ང་རྒྱལ་དེ་མེད་དགོས་པ་ཅིག་དང་། སྤོབས་པ་དང་སེམས་ཤུགས་དང་བློ་སྟོབས་ཟེར་ཡ་དེ་ཡོད་དགོས་ཡ། འོ་དེ་འདྲའི་སྐོར་ངོ་སྤྲོད་ཅིག་བྱས། ད་དེ་ནས་སྐབས་སུ་བབ་པའི་གི་ང་ཚོ་གི་དངོས་གཞི་དེ་ག་རེ་རེད་ཟེར་དུས་སྒང་ལ། ལྟ་བ་དེ་ལ་ལྔ་བྱས། དེ་ལྔ་དེ་ག་རེ་ག་རེ་ཡིན་མིན་དེ་དེ་རིང་ཁྱེད་རང་ཚོ་ངེས་པར་དུ་འདིའི་ཐ་སྙད་དེ་ཡག་པོ་ཅིག་ཡོད་ཀྱང་། ད་འཛིན་གྲྭ་རྗེས་མའི་ནང་དུ་ལ་དེ་ནི་ང་ཚོ་དེ་ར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 ེ་གི་འགྲེལ་བཤད་དེ་བསྡུས་བསྡུས་ཅིག་འདི་གལ་ཆེན་པོ་ཡིན་སོང་ཙང་དེ་ཚོ་འགྲེལ་བཤད་དེ་བསྡུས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 ་ཅིག་ངོ་སྤྲོད་ཞུ་ཡ། འོ་དེ་འདྲ་ཅིག་ཡིན། ད་དེ་རིང་གི་ཡང་འཛིན་གྲྭ་དེ་འདི་ཙམ་བཞག་གི་ཡིན། དེ་ནས་རྣམ་པ་ཚོ་ཡང་འཛིན་གྲྭ་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།